Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྐུ་ཆེན་རྣམ་རྒྱལ་གྲྭ་ཚང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་དུ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀའི་གཞུང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཏེ་བོད་ཀྱི་ཆོས་དང་རིག་གཞུང་དང་བོད་མིའི་ངོ་བོར་ངོས་འཛིན་ཆེ་བསྟོད་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་ནང་ལ་ཆོས་ཕྱོགས་ཀྱི་རླབས་ཆེའི་མི་སྣའི་ཨང་རིམ་དང་པོར་འོས་འདེམས་དང་ངོས་འཛིན་ཞུས་པའི་གནས་ཚུལ་དང་། ཨ་མི་རི་ཀ་དང་ཨི་རན་གྱི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་གིས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་གྱི་ཐོག་ལ་ཉི་མ་གཉིས་བསྟུད་མར་གྲོས་མོལ་གནང་བའི་གནས་ཚུལ་དང་། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ལ་གཟིགས་སྐོར་ཕེབས་པ་དེར་རྒྱ་ནག་གཞུང་གིས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་སོགས། དེ་མིན་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་གཞིས་བྱེས་རྣམ་ཟུར་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་བྱེ་བྲག་གངས་ཅན་པ་རྣམས་ཀྱི་མགོན་སྐྱབས་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་སླད་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་24་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དང་དགེ་བསྐོས་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་བསྟར་འབུལ་ཞུ་ཡུལ་གྱི་རྒྱལ་བའི་ཕོ་བྲང་གི་རྟ་མགྲིན་ཚོགས་ཁང་དུ་གདན་ཞུས་ཀྱིས་བཞུགས་ཁྲིར་ཞབས་སོར་འཁོད་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་ལོའི་གསར་བཞད་ཀྱི་འཚམས་འདྲི་གནང་བའི་རྗེས་སུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་ཡོངས་དང་གཞིས་བྱེས་རྣམ་ཟུར་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་དགུང་གྲངས་80་ར་ཕེབས་པའི་གྱ་སྟོན་དང་འབྲེལ་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད། རྣམ་གྲྭའི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་གསུངས་དོན་དུ། རྣམ་གྲྭའི་འདུས་མང་དང་རྣམ་ཟུར་ཡོངས་ཀྱིས་གསོལ་འདེབས་ཞུས་དོན་ལྟར། བརྟན་བཞུགས་བསྟར་འབུལ་གྱི་སྐལ་བཟང་གོ་སྐབས་ཐོབ་པའི་སྐབས་འདིར། རྣམ་གྲྭ་འདུས་མང་ཡོངས་ཀྱིས་རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུའི་དམ་བཅའ་ཡང་ཕུལ་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་གི་གྲྭ་པ་ཡོངས་སུ་རྫོགས་པ་ཚུར་བསྐོངས་བྱས་ངས་ད་ང་རང་ཚོ་ད་ག་ཚོད་ཡག་ཅིག་མཆོད་པ་ཅིག་ཕུལ་བྱས་བརྟན་བཞུགས་ཕུལ་ན་འགྲིག་གི་མ་རེད། ད་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་ཡོད་ཟེར་བཏབ་ས་དེ་ལ་སྨིན་པ་ཅིག་བྱེད་དགོས་རེད། དེ་ནས་ཡིན་ཙང་ངས་འདུག་སེ་བཏབ་ས་དེ་ལ་སྨིན་པ་ཅིག་མ་བྱས་ན་ཡག་པོ་ཡོད་མ་རེད་ཟེར། བཏབ་ས་དེ་ལ་སྨིན་པ་ཟེར་ན་ད་ཅིག་མི་ཚེ་ཁོ་རང་དེ་གྲྭ་ཚང་གི་ཞབས་ཕྱི་ཞུས་བྱས་དེ་ནས་ཅིག་ག་རེ་ཟ་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུ་ཐུབ་ཡ་ཅིག་ང་ཚོ་དམ་བཅའ་ཕུལ་དགོས་རེད། སྐུ་མདུན་གྱིས་བཀའ་ག་རེ་གནང་བ་དེ་ནང་བཞིན་གྱི་ཧུར་ཐག་པ་ཐག་ཞུ་གི་ཡིན། འོ་དེ་ངེས་པར་དེ་ང་ཚོ་དམ་བཅའ་དེ་བྱེད་དགོས་རེད་ཟེར། ཁོ་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན། ད་དེ་ནང་བཞིན་ཕྱག་བྲིས་ཕུལ་གྱི་ཡ། སྐུ་མདུན་ལ་སྙན་སེང་ཞུས། སྐུ་མདུན་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ད་རེས་བརྟན་བཞུགས་བསྟར་འབུལ་གྱི་དམིགས་བསལ་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཇི་ཕེབས་ཀྱི་སྐོར་ལ་བརྟན་བཞུགས་བསྟར་འབུལ་གོ་སྒྲིག་ཚོགས་ཆུང་གི་འགན་འཛིན་པ་སྐུ་ཞབས་བསྟན་འཛིན་ཡར་འཕེལ་ལགས་ཀྱིས་གསུངས་དོན། ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་ཡིན་པ་ཡིན་ན་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་རྟེན་གཞི་ལ་ཕོ་བྲང་པོ་ཏཱ་ལ་རྒྱ་སྐྱེད་གསར་སྐྲུན་གནང་། ཨ་ནི་རྒྱལ་བ་ལྔ་པ་ཆེན་པོ་ད་ལྟ་འབྲས་སྤུངས་དགའ་ལྡན་ཕོ་བྲང་ནས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་རྟེན་གཞི་ཕོ་བྲང་པོ་ཏཱ་ལ་ལ་ཡ་ཨ་ནི་ཚུར་བཞུགས་ཞག་གནས་སྤོས་གནང་ནས་ཆབས་ཅིག་ཨ་ནི་གྲྭ་ཚང་སྐུ་ཞབས་ཚོ་ཡ་ད་གཞུང་གསུང་ཞབས་ཀྱི་ཆེད་དུ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ད་སྐུ་ལས་འགན་གྱི་ཐོག་ནས་པོ་ཏཱ་ལ་ལ་སྤོས་པ་ཡིན་ཙང་། དེ་ནས་ཆབས་ཅིག་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་ཟེར་མིང་ཐོགས་སྟངས། ད་དེ་ནས་མར་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་དང་གྲྭ་ཚང་སྐུ་ཞབས་ཚོ་ཐུན་མོང་མ་ཡིན་པའི་ཨ་ནི་ཐུགས་ཁྲིད་ག་འདྲ་ཡོད་མེད་དེ་ཚོ་ཚང་མ་ལོ་རྒྱུས་རེ་རེ་ནས་དྲངས་བྱས་བཀའ་གནང་སོང་། སྐུ་ཞབས་བསྟན་འཛིན་ཡར་འཕེལ་ལགས་ཀྱིས་གསུངས་དོན་དུ། ད་རེས་བརྟན་བཞུགས་ཀྱི་སྐབས་སུ་སྔོན་འགྲོའི་གསུང་ཆོས་སུ། དམིགས་བསལ་དགོས་པ་རྒྱུ་མཚན་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་བདག་ཉིད་ཆེན་པོའི་གསུང་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་སྩལ་གནང་སྟེ། དགེ་འདུན་པ་ཚོས་མ་འོངས་པར་རྟེན་འབྲེལ་བསྟོད་པ་དང་གཞན་ཡང་གསུང་འབུམ་རྣམས་མུ་མཐུད་ནས་སློབ་སྦྱོང་དང་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། བཀའ་ཆོས་གྲུབ་པའི་རྗེས་སུ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་དངོས་གཞིའི་ཐོག་ལ་འབུལ་བརྩོན་ཇི་འདྲ་ཕུལ་ཡོད་མེད་ཀྱི་སྐོར་ལ་སྐུ་ཞབས་བསྟན་འཛིན་ཡར་འཕེལ་ལགས་ཀྱིས་གསུངས་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དགུང་གྲངས་དང་མཉམ་པའི་ད་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་བྱས་པ་ཅིག་གི་ད་ལྟའི་སྐུ་འཚོ་གཞེས་ཀྱི་རྒྱལ་མཆོག་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོའི་བར་དུ་ལ་ཡང་གསུང་པོད་ད་རྣམ་ཐར་དང་གསུང་འབུམ་ཆ་ཚང་བྱས་པ་ཅིག་པོད་80་ཐམ་པ་དགུང་གྲངས་དང་མཉམ་པ་པོད་དང་པོ་ནས་པོད་80་བར་དུ་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཚང་མའི་ཨ་ནི་རྣམ་ཐར་ཡོད་པ། རྣམ་ཐར་སྐབས་ལ་གསུང་འབུམ་ཡོད་པ་བྱས་བྱས་གང་ལྟར་པོད་80་ཐམ་པ་ཕྱོགས་སྒྲིག་ཞུས། ཨ་ནི་ད་རེས་བརྟན་བཞུགས་འབུལ་ཚན་ལ་གཙོ་བོ་དེ་ཕུལ། དེའི་སྒང་ལ་ཨ་ནི་བརྟན་བཞུགས་འབུལ་ཚན་ཕུལ་བ་ཙམ་མ་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གསུང་པོད་80་དེ་གའི་དབུ་འབྱེད་གནང་བྱས་ཨ་ནི་སྐལ་བ་ཧ་ཅང་གི་བཟང་པོ་བྱུང་ཞུ་ཡ་ཡིན། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་གྲྭའི་དགེ་འདུན་པ་འདུས་མང་དང་གྲྭ་ཟུར་ཡོངས་ལ་བཀའ་སློབ་ཕེབས་པའི་སྙིང་པོར། སྐུ་བཅར་རྣམ་རྒྱལ་གྲྭ་ཚང་འདི་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་མཁྱེན་དགོས་པ་དང་། དགའ་ལྡན་ཕོ་བྲང་གི་ཐུན་མོང་མ་ཡིན་པའི་འཛིན་སྐྱོང་གི་སྒྲིག་འཛུགས་ཡོད་བཞིན་པ་འདི་མ་འོངས་མུ་མཐུད་ནས་འཛིན་སྐྱོང་བྱེད་རྒྱུར་ཚང་མས་ཞབས་འདེགས་གང་ཐུབ་བསྒྲུབ་རྒྱུའི་དམིགས་བསལ་གྱི་འགན་འཁུར་ཞིག་ཡོད་པ་དེ་སེམས་སུ་བཅང་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། ད་རེས་རྣམ་རྒྱལ་གྲྭ་ཚང་གི་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་འདིའི་སྐབས་སུ། གྲྭ་ཚང་གི་དགེ་འདུན་པ་200་ལྷག་ཙམ་དང་ཕྱི་རྒྱལ་ཡུལ་གྲུ་25་ལྷག་ཙམ་ནས་རྣམ་གྲྭ་ཟུར་པ་109་ལྷག་ཙམ་ཞིག་ཕེབས་བཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལས་ཁུངས་དུ་བོད་ཀྱི་ལོ་གསར་དགའ་སྟོན་སྲུང་བརྩི་ཐེངས་དང་པོ་དེ་ཞུས་ཏེ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་ལ་ངོས་འཛིན་དང་ཆེ་བསྟོད་ཞུ་བའི་ལོ་རེའི་བྱེད་སྒོ་ཞིག་འགོ་འཛུགས་གནང་བའི་མཛད་སྒོ་འདིའི་ནང་ལ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ཁག་དང་ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ་སོགས་ཕེབས་ཞུགས་གནང་སྟེ་དགའ་སྟོན་གཟབ་རྒྱས་ཞུས་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་2་པའི་ཚེས་23་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩིའི་དམིགས་བསལ་མཛད་སྒོ་ཞིག་གོ་སྒྲིག་གནང་སྟེ། ཐོག་མར་ས་གནས་བོད་མིའི་རོལ་ཚོགས་ཀྱིས་བོད་ཀྱི་རྣམ་ཐར་ཕུལ་བའི་ཐོག་ནས་རྟེན་འབྲེལ་གྱི་མཛད་སྒོ་དབུ་འཛུགས་གནང་སོང་། ད་རེས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་ཐོག་མ་འདིའི་ནང་ལ། ཕྱི་སྲིད་ལྷན་ཁང་གི་གཞུང་ཞབས་མི་སྣ་ཁག་དང་། ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ་དང་། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་སྐུ་ཚབ་མི་སྣ་དང་། དེ་བཞིན་ས་གནས་བོད་མིའི་ཚོགས་པའི་རྒྱུན་ལས་མི་སྣ་སོགས་ཆེད་དུ་མགྲོན་འབོད་གནང་བའི་མི་སྣ་100་ལྷག་ཙམ་ཕེབས་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ་གྱིས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་སྟེ། བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འདི་གོ་སྒྲིག་གནང་བར་ཁོང་རང་དགའ་སྤོབས་ཆེན་པོ་བྱུང་ཅེས་གསུངས་སོང་། ལོ་གསར་བཀྲ་ཤིས་བདེ་ལེགས། So what an honor it is to be here for our first, but I do hope annual celebration of the Tibetan New Year. It is really an honor to be here with འདི་ག་ཕྱི་སྲིད་ལྷན་ཁང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཐོག་མར་ཞུས་པར་དགའ་སྤོབས་ཆེན་པོ་བྱུང་། འདི་ལོ་རེའི་བྱེད་སྒོ་ཞིག་ཏུ་འགྱུར་བའི་རེ་བ་ཡོད། དེ་རིང་འདིར་མཛེས་སྡུག་དང་བརྗིད་ཉམས་ལྡན་པའི་བོད་ཀྱི་རིག་གཞུང་དང་སྲོལ་རྒྱུན་དེ་དག་གཟིགས་འབུལ་གནང་མཁན་བོད་མི་ཚོ་དང་མཉམ་དུ་ལོ་གསར་སྲུང་བརྩི་ཞུ་རྒྱུ་བྱུང་བར་དངོས་འབྲེལ་དགའ་ཚོར་ཆེན་པོ་བྱུང་། དེ་རིང་ཕྱི་སྲིད་ལྷན་ཁང་ལ་བོད་ཀྱི་དར་ལྕོག་འགྲེམས་འཛུགས་བྱས་ཏེ་རྒྱལ་སྤྱིའི་ནང་བོད་ཀྱི་ཆོས་དང་རིག་གཞུང་གི་མཚོན་རྟགས་ཤིག་ཏུ་ངོས་འཛིན་ཐོབ་ཡོད་པས་དངོས་འབྲེལ་ངོ་མཚར་ཆེན་པོ་རེད། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་ཐོག་མར་དབྱིན་སྐད་ཀྱི་ཐོག་ལ་བོད་ཀྱི་ལོ་གསར་ངོ་སྤྲོད་ཀྱི་གསུང་བཤད་གནང་བ་དང་། དེ་རྗེས། ད་རེས་ཨ་རི་གཞུང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དེ་དགེ་མཚན་ཆེན་པོ་ཡོད་པ་དང་། ཁོང་རང་དགའ་ཚོར་ཆེན་པོ་བྱུང་ཅེས་གསུང་གི་འདུག་ཡང་འདི་ག་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རིག་ལྡན་སྒྲོལ་མ་ལགས་ཀྱིས། ཨ་རི་གཞུང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་འདིར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་སོང་། ད་རེས་ལྕམ་ས་ར་སི་ཝལ་གྱི་གསུང་བཤད་ཀྱི་ནང་། འཛམ་གླིང་ཡུལ་གྲུ་གཞན་ཐེ་བའི་ཨ་མི་རི་ཀའི་ནང་གནས་སྡོད་བོད་མི་ཚོས་རང་གི་རྩ་དོན་དང་རིག་གཞུང་གཅེས་འཛིན་བྱེད་ཚུལ་དེ་ལ་བསྔགས་བརྗོད་ཆེན་པོ་ཡོད་ཅེས་གསུངས་སོང་། Now, one of the amazing things about the Tibetan American community is that in numbers, you all as Tibetan Americans are relatively small, some 10,000. But in your influence and in your impact, you are enormous, and you are very much connected with so much. ཨ་མི་རི་ཀའི་བོད་རིགས་སྤྱི་ཚོགས་ཀྱི་ངོ་མཚར་ཆེ་བའི་ཁྱད་ཆོས་གཅིག་ནི། ཨ་རི་ནང་མི་རིགས་གཞན་གྱི་གྲངས་འབོར་དང་བསྡུར་ན་བོད་རིགས་ཀྱི་གྲངས་འབོར་དེ་ཉུང་ཉུང་ཡིན་ཀྱང་། ཁྱེད་ཚོས་བོད་ཀྱི་དར་ལྕོག་དང་གླུ་གར། རིག་གཞུང་དང་ཆོས་ཕྱོགས་ཀྱི་དབུ་ཁྲིད་བརྒྱུད་ནས་འཛམ་གླིང་ཡོངས་དང་འབྲེལ་མཐུད་བྱས་ཏེ་རྒྱལ་སྤྱིའི་ངོ་བོ་ལྡན་པའི་སྤྱི་ཚོགས་ཤིག་འཛུགས་སྐྲུན་བྱེད་བཞིན་པར་བསྔགས་བརྗོད་ཡོད། མཐའ་དོན་དུ་ཨ་རིའི་གཞུང་གི་བོད་དོན་ཐོག་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་གྱིས། དེ་སྔ་1942་ཀྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་རོ་སི་ཝེལ་གྱིས་དགུང་ལོ་7་ལ་ཕེབས་པའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ་གསུང་འཕྲིན་ཞིག་གནང་བ་དེའི་ནང་ལ། I would like to read to you some words that President Roosevelt wrote to a 7-year-old Dalai Lama. སྲིད་འཛིན་གང་ཉིད་ཐེ་བའི་ཨ་མི་རི་ཀའི་ནང་ལ་མི་མང་པོ་ཞིག་གིས་རྒྱུན་རིང་ནས་བོད་ཀྱི་ཡུལ་དང་མི་མང་ལ་དོ་སྣང་སེམས་ཁུར་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ཞིག་དྲན་སྐུལ་གནང་སྟེ། གནས་ཚུལ་འདི་ནི་དེང་སྐབས་ཀྱི་དུས་སུ་ཡང་དེ་བས་ཀྱང་བདེན་པ་རེད་ཅེས་གསུངས་ཏེ། ཨ་མི་རི་ཀའི་གཞུང་དང་མི་མང་གིས་བོད་དང་བོད་མིའི་ཐོག་ལ་དམིགས་བསལ་གྱི་དོ་སྣང་སེམས་ཁུར་ཆེན་པོ་རྒྱུན་མཐུད་གནང་གི་ཡོད་པའི་རྣམ་འགྱུར་གསལ་སྟོན་གྱི་ཐོག་ནས། ད་རེས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་དེ་མཇུག་སྒྲིལ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སླར་ཡང་འཛམ་གླིང་གི་ནང་ལ་ཆོས་ཕྱོགས་ཀྱི་རླབས་ཆེན་མི་སྣ་ཨང་དང་པོ་དེ་ལ་ངོས་འཛིན་ཞུས་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཝར་ཀིན་སི་དཔེ་དེབ་ཚོང་ཁང་གིས་Mind Body Spirit་ཞེས་པའི་ལུས་སེམས་སྲོག་གི་དུས་དེབ་ཞིག་ལོ་ལྟར་འཛམ་གླིང་གི་ནང་ལ་ཆབ་སྲིད་དང་ཆོས་ཕྱོགས། རྩོམ་པ་པོ་དང་གློག་བརྙན་བཟོ་སྐྲུན་པ་དང་ད་ག་ནང་བཞིན་སྒྱུ་རྩལ་པ་སོགས་ཀྱི་ཁྲོད་ནས་ཐོག་མར་བྱས་རྗེས་སྙན་གྲགས་ཅན་གྱི་མི་སྣ་600་འདེམས་སྒྲུག་བྱས་པའི་ནང་ནས་མཐའ་མ་མི་100་བདམས་ཀྱི་ཡོད་པ་རེད། འདི་ལོ་མི་སྣ་100་ཐམ་པའི་མཚན་གཞུང་གི་ནང་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སླར་ཡང་སྙན་གྲགས་ཅན་གྱི་ཨང་དང་པོ་དེ་ལ་ངོས་འཛིན་ཞུས་ཡོད་པ་རེད། དུས་དེབ་འདི་ཡིས་འཛམ་གླིང་གི་ནང་ལ་ཆོས་དང་འཇིག་རྟེན་གྱི་བྱས་རྗེས་ཅན་གྱི་སྙན་གྲགས་ཅན་མི་སྣ་འདེམས་སྒྲུག་དང་ངོས་འཛིན་ཆེ་བསྟོད་ཞུ་སྲོལ་འདི་2011་ལོ་ལ་ཐོག་མར་འགོ་འཛུགས་གནང་ཡོད་པ་དང་། འདི་ལོ་ཝར་ཀིན་སི་ལུས་སེམས་སྲོག་གི་དུས་དེབ་ཀྱིས་2015་ལོའི་ནང་ལ་འཛམ་གླིང་གི་ནང་ལ་ཆོས་ཕྱོགས་ཀྱི་སེམས་འགུལ་རླབས་ཆེན་འཇོག་གནང་མཁན་མི་སྣ་གྲགས་ཅན་གྱི་ནང་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨང་དང་པོ་ལ་བདམས་ཐོན་བྱུང་སྟེ། དུས་དེབ་འདིའི་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་ཞིབ་ཕྲ་ཞིག་ཀྱང་བཀོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་མོ་ཧ་མད་ཇཱ་ཝ་ཛ་རིབ་རྣམ་གཉིས་གཙོས་པའི་རྒྱལ་སྤྱིའི་སྐུ་ཚབ་མི་སྣ་ཁག་གིས་རེས་གཟའ་ཟླ་བའི་ཉིན་མོ་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་འདིའི་ཐོག་ལ་བཀའ་གྲོས་གནང་བའི་རྗེས་སུ་ཕྱི་ཟླ་3་པའི་ཟླ་མཇུག་གི་གོང་ལ་མཐའ་མའི་གྲོས་མཐུན་ཞིག་འཇོག་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པ་འདིའི་ཆེད་དུ་གཟའ་འཁོར་རྗེས་མ་བསྐྱར་དུ་གྲོས་མོལ་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཨ་མི་རི་ཀ་དང་ཨི་རན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ད་རེས་གྲོང་ཁྱེར་ཇི་ནི་ཝའི་ནང་ལ་གྲོས་མོལ་དེ་དག་ལ་ཡར་རྒྱས་ཀྱི་གྲུབ་འབྲས་ཕྲན་བུ་བྱུང་ཡོད་ཀྱང་། ད་དུང་ཡང་འགོག་རྐྱེན་འགའ་ཞིག་གདོང་ལེན་བྱེད་རྒྱུར་ལྷག་ཡོད་པ་རེད། རྩོད་གཞིའི་གནད་དོན་གཅིག་ནི་ཨི་རན་གྱིས་ཡུ་ར་ནི་ཡམ་རྡུལ་ཕྲན་རྫས་འགྱུར་བཟོ་འདོན་གྱི་ཚད་གཞི་གཏན་འབེབས་བྱེད་ཕྱོགས་དེ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་འཛམ་གླིང་གི་སྟོབས་ཆེན་ཡུལ་ཁག་གི་མཐུན་ཚོགས་ཀྱིས་ཨི་རན་གྱི་རྡུལ་ཕྲན་དགོས་མཁོ་དེ་དག་བསྒྲུབ་རྒྱུར་གསར་གཏོད་རང་བཞིན་ལྡན་པའི་ཐབས་ཤེས་མཛུབ་སྟོན་བྱས་ཡོད་ཅེས་གསུངས་ཡོད་པ་རེད། Now we will find out whether or not Iran is able to match its words. ད་ལྟའི་སྐབས་འདིར་ཨི་རན་གྱིས་ཁོང་ཚོའི་དམིགས་ཡུལ་དེ་བསྒྲུབ་རྒྱུར་ར་སྤྲོད་ཐུབ་པའི་བྱ་ཐབས་དང་ཐག་གཅོད་བརྒྱུད་ནས། ཁོང་ཚོའི་རྡུལ་ཕྲན་ལས་གཞི་དེ་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པའི་ཁུངས་སྐྱེལ་བྱེད་རྒྱུའི་ཁས་ལེན་དེ་དག་ལག་ལེན་དངོས་དང་མཐུན་པ་བྱེད་མིན་དེ་ལྟ་རྒྱུ་རེད། ཨ་མི་རི་ཀས་གསུངས་དོན་བྱས་ན། ད་ལྟ་གྲོས་མོལ་གནང་མཁན་སྐུ་ཚབ་མི་སྣ་ཚོས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་མིན་པའི་ཁས་ལེན་ར་སྤྲོད་ཐུབ་པ་ཞིག་བྱེད་རྒྱུར་གནོན་ཤུགས་སྤྲོད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇོཤ་ཨར་ནེས་ཀྱིས་ཕྱི་ཟླ་6་པའི་དུས་བཀག་གི་ཐོག་ལ་སྤྱི་ཡོངས་གྲོས་མཐུན་ཞིག་འཇོག་ཐུབ་མིན་དེ་ནི་ད་ལྟ་50%་ཙམ་ཡིན་ལུགས་གསུངས་ཡོད་པ་རེད། There are some in the ཨི་རན་གྱི་སྲིད་གཞུང་གི་ནང་ཁོངས་སུ་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་མིན་པའི་ཁས་ལེན་བྱེད་རྒྱུར་ཐེ་ཚོམ་བྱེད་མཁན་འགའ་ཞིག་ཡོད་རེད། དེ་འདྲ་ཡིན་ཙང་གྲོས་མོལ་གནང་མཁན་ཚོར་གྲུབ་འབྲས་གང་འཚམ་བྱུང་ཡོད་ཀྱང་། ང་ཚོས་དོན་དག་འགྲུབ་མིན་གྱི་ཐད་ལ་དངོས་ཡོད་གནས་ཚུལ་དང་མཐུན་པའི་བསམ་ཞིབ་བྱེད་ཀྱི་ཡོད། To be realistic about the likelihood of success. དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གྲོས་མཐུན་ཞིག་འཇོག་རྒྱུའི་དུས་བཀག་ཚད་ཆ་དེ་ནར་འགྱངས་གནང་རྒྱུའི་འཆར་གཞི་མེད་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཨི་རན་གྱི་སྲིད་འཛིན་སྐུ་ཞབས་ཧ་སན་རུ་ཧ་ནི་ཡིས་འཛམ་གླིང་གི་ནང་ལ་ཡོངས་གྲགས་སུ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཚོས་ཨི་རན་ཟུར་འདོན་བྱ་ཐབས་དེ་ནི་དྲང་བདེན་མ་རེད་ཅེས་རྩོད་གླེང་གནང་གི་ཡོད་པ་རེད། چرا فشارهای غیر منطقی ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་རྒྱུ་མཚན་མེད་པའི་གནོན་ཤུགས་མུ་མཐུད་སྤྲོད་བཞིན་པའི་རྒྱུ་མཚན་གང་ཡིན་ནམ། རྒྱུ་མཚན་གཙོ་བོ་དེ་ནི་ཚན་རིག་དང་འཕྲུལ་ལས་ལག་རྩལ་ལྡན་པའི་རྒྱལ་ཁབ་ཀྱི་མཐུན་ཚོགས་དེ་ཡིས་རྒྱལ་ཁབ་གཞན་པ་ཚོ་ཁོང་ཚོའི་ཁོངས་སུ་ཞུགས་རྒྱུར་འགོག་རྐྱེན་བྱེད་བཞིན་པ་དེ་ཡིན་པས། དེ་ནི་ཚན་རིག་གི་ཐད་ལ་དབྱེ་འབྱེད་ཕྱོགས་རིས་ཀྱི་བྱེད་ཐབས་ཅིག་རེད། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གི་གྲོས་མོལ་སྐུ་ཚབ་མི་སྣ་ཚོས། ཨི་ཟི་རལ་གྱིས་ཨི་རན་དང་མཉམ་དུ་རྡུལ་ཕྲན་གནད་དོན་གྱི་ཐོག་ལ་གྲོས་མཐུན་འདིས་མངའ་ཁུལ་གྱི་བདེ་འཇགས་དཀྲུག་རྐྱེན་བྱེད་སྲིད་པའི་ཉེན་བརྡ་མུ་མཐུད་གཏོང་བཞིན་པ་རེད། לכן אצא בשבוע הבא לארצות הברית. བདུན་ཕྲག་རྗེས་མ་ངོས་རང་ཨ་མི་རི་ཀའི་གྲོས་ཚོགས་སུ་བཅར་ནས། གྲོས་མཐུན་འདིས་ཨི་ཟི་རལ་གྱི་ཐོག་ལ་ཉེན་ཚབས་ཆེན་པོ་ཡིན་པ་དང་། མངའ་ཁུལ་དང་འཛམ་གླིང་ཡོངས་ལ་ཉེན་ཁ་ཆེན་པོ་ཡིན་པའི་རྒྱུ་མཚན་གསལ་བཤད་བྱ་རྒྱུ་ཡིན་པ་འདིས་གྲོས་མཐུན་གྱི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པ་རེད། ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི་དང་ར་ཤི་ཡ། དེ་བཞིན་རྒྱ་ནག་བཅས་དང་ཨི་རན་གྱི་སྐུ་ཚབ་མི་སྣ་ཁག་གིས་རིང་མིན་ཕྱི་ཟླ་3་པའི་ཚེས་31་གི་གོང་ལ་སྒྲོམ་གཞིའི་གྲོས་མཐུན་ཞིག་འཇོག་ཐབས་དང་། དེ་ནས་ཕྱི་ཟླ་6་པའི་ཚེས་1་གི་དུས་བཀག་གི་ཐོག་ལ་མཐའ་མའི་གྲོས་མཐུན་ཞིག་འཇོག་ཐབས་སུ་གྲོས་མོལ་དང་འབད་བརྩོན་མུ་མཐུད་བྱེད་བཞིན་པ་རེད། ཉེ་ཆར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ཏུ་གཟིགས་སྐོར་ཕེབས་པ་དེར། རྒྱ་ནག་གཞུང་གིས་ཁོང་ཁྲོའི་ངོ་རྒོལ་ཤུགས་ཆེ་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ཚེས་20་ཉིན་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་རྩ་ཁྲིམས་ཐོག་ནས་རྒྱ་གར་གྱི་མངའ་སྡེ་29་པ་ཆགས་པའི་ཉིན་མོར་ཕེབས་པ་མ་ཟད། སྲིད་བློན་གྱི་འགན་འཁུར་བཞེས་ཏེ་མངའ་སྡེར་ཐེངས་དང་པོ་ཕེབས་སྐབས་མེ་འཁོར་ལྕགས་ལམ་ཞིག་དབུ་འབྱེད་གནང་ཡོད་པ་རེད། སྲིད་བློན་མཆོག་གིས་བྱང་ཤར་དང་རྒྱལ་ས་ལྡི་ལི་བར་མེ་འཁོར་འགྲུལ་བཞུད་ཀྱི་འབྲེལ་མཐུད་བཟོས་ཏེ། ས་གནས་སུ་ཡུལ་སྐོར་སྤྲོ་འཆམ་གྱི་ཚོང་ཡག་ཏུ་གཏོང་ཐུབ་ཅེས་གསུངས་ཡོད། लोग ट्रेनें भर भर करके आएंगे और यहाँ की खूबसूरत वादियां देखेंगे। མེ་འཁོར་ལྕགས་ལམ་བཟོས་ཏེ་ས་གནས་སུ་ཡུལ་སྐོར་བ་ཡོང་རྒྱུ་ལས་སླ་རུ་འགྲོ་རྒྱུ་དང་། ས་གནས་ཀྱི་རང་བྱུང་མཛེས་སྡུག་ལ་ལོངས་སུ་སྤྱོད་ཆེད་ཡུལ་སྐོར་བ་མང་པོ་མེ་འཁོར་བརྒྱུད་ནས་ཡོང་ཐུབ་རྒྱུ་རེད་ཅེས་གསུངས་འདུག། लोगों का नृत्य आपके समक्ष प्रस्तुत करते हुए। སྲིད་བློན་མཆོག་གིས་བྱང་ཤར་ས་ཁུལ་དུ་འབྲེལ་མཐུད་ཀྱི་མཐུན་རྐྱེན་སྐྱོ་བོ་ཡོད་པ་དེ་ས་གནས་འཛུགས་སྐྲུན་གྱི་འགལ་རྐྱེན་ཆེ་ཤོས་དུ་གྱུར་བར་བརྟེན། གནམ་ས་གཉིས་ཐོག་ནས་འབྲེལ་མཐུད་བཙུགས་ཐུབ་ཚེ་རྒྱལ་ཡོངས་ལྟར་འཛུགས་སྐྲུན་ཡར་རྒྱས་སྤེལ་ཐུབ་རྒྱུ་རེད་ཅེས་གསུངས་འདུག། སྲིད་དོན་དབྱེ་ཞིབ་པས་སྲིད་བློན་མོ་དི་ཡིས་ཨ་རུ་ན་ཅལ་མངའ་སྡེའི་གནས་བབ་ཐོབ་པའི་ཉིན་མོར་ཆེད་དུ་ཕེབས་ཏེ་རྒྱ་ནག་ལ་བརྡ་ལན་ཞིག་བཏང་པ་མཚོན་ཐུབ་ཅེས་བརྗོད་ཡོད། ལྷག་པར་དུ་ཨ་རུ་ན་ཅལ་མངའ་སྡེར་གྱུར་བའི་ཉིན་རྒྱལ་ཁབ་ཀྱི་སྲིད་བློན་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད། སྲིད་བློན་མོ་དི་ཡི་གཏམ་བཤད་ནང་རྒྱ་ནག་སྐོར་གླེང་མེད་ཀྱང་། ས་གནས་སུ་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་ཆེད་དངུལ་ཐེར་འབུམ་མང་པོ་གཏོང་རྒྱུ་ཁས་ལེན་གནང་འདུག། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་དུ་སྲིད་བློན་མོ་དིའི་གཞུང་འབྲེལ་ཐོག་ཐེངས་དང་པོ་ཕེབས་པར་ངོ་རྒོལ་བྱས་འདུག། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་དེ་བོད་ཀྱི་ལྷོ་ཕྱོགས་ཟེར་ཏེ། འདས་པའི་བོད་ཀྱི་མངའ་ཁོངས་རྒྱུ་མཚན་དྲངས་ཏེ་རྒྱ་ནག་གི་ཆ་ཤས་ཡིན་པ་རྩོད་ལེན་བྱེད་ཀྱི་ཡོད་ཅིང་། གཟའ་པ་སངས་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་དྲ་ཐོག་ཏུ། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་པྲ་དེཤ་ཟེར་བ་ནམ་ཡང་ངོས་ལེན་མེད་པ་དང་། སྲིད་བློན་ཕེབས་ཏེ་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ཡར་རྒྱས་ལ་མི་མཐུན་པའི་རྒྱུ་བསྒྲུབས་པ་རེད་ཅེས་སྐྱོན་བརྗོད་བྱས་འདུག། རྒྱ་ནག་གི་སྐྱོན་བརྗོད་ལ་རྒྱ་གར་གཞུང་གིས་ཡ་ལན་བྱས་ཡོད་པས། སྲིད་བློན་མཆོག་རྒྱ་གར་གྱི་མངའ་ཁོངས་ས་གནས་སུ་ཕེབས་པར་སྐྱོན་བརྗོད་བྱེད་དགོས་དོན་མེད་ཅེས་གསུངས་འདུག། सीमा में 1-2 मीटर को लेकर के, कुछ इलाका को लेकर के विवाद हो सकता है। पूरा टेरिटरी को लेकर के, राज्यों को लेकर के हमारे རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པས་རྒྱལ་ཁབ་གཉིས་བར་ས་མཚམས་ཐད་ཀི་ལོ་མི་ཊར་གཅིག་གཉིས་ཙམ་གྱི་རྩོད་པ་ཡོང་སྲིད་པ་ལས། མངའ་སྡེ་དང་ས་ཁོངས་ཡོངས་ལ་རྩོད་པ་ཡོང་ཐབས་མེད། ས་མཚམས་ཀྱི་གནད་དོན་ཐད་མུ་མཐུད་གླེང་སློང་ཡོང་རྒྱུ་རེད་ཅེས་གསུངས་འདུག། འགྲུལ་སྐྱོད་བྱེད་ཁག་ཙམ་ཡོད་པའི་རྒྱ་གར་བྱང་ཤར་དུ་མངའ་སྡེ་བདུན་དང་གདོད་མའི་ཚོ་པ་200་ལྷག་ཡོད་པ་མ་ཟད། གྱེན་ལོག་ཚོགས་ཁག་ཅིག་གིས་རང་སྐྱོང་དང་ཁ་བྲལ་གནས་བབ་རྩོད་ལེན་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་དང་དྲ་རྒྱའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་བའི་ལས་རིམ་ཁག་ཅིག་ཉིན་ལྟར་གསན་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།